རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་དུག་ཁྱབ་གདལ་དང་འབྲེལ་ཧི་མ་ཅལ་མངའ་ཁུལ་དུ་འདུ་འཛོམས་རིགས་གནང་མི་ཆོག་པའི་བཀའ་རྒྱ་བསྡམས་བཞིན་ཡོད་པའི་དུས་དེར། དེ་རིང་སྤྱི་ལོ་2021ལོའི་སྤྱི་ཟླ་5པའི་ཚེས་14ཉིན། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་69པ་དང་དོན་ཚན་52པའི་དགོངས་དོན་བདམས་ཐོན་བྱུང་བའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་རྣམས་ཀྱི་མཚན་གཞུང་རྒྱ་ཁྱབ་གསལ་བསྒྲགས་ཞུ་རྒྱུར། དབུས་འོས་བསྡུ་ལས་ཁང་ནས་གསར་འགོད་ལྷན་ཚོགས་དེ་བཞིན་དྲ་ལམ་བརྒྱུད་ནས་བསྐྱངས་གནང་སོང་བ་དང་། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་སུ་འོས་འཕེན་པ་བརྒྱ་ཆ་53.63ནས་འོས་འཕེན་པའི་ཐོག་སྤྱི་ལོ་2021ལོའི་སྲིད་སྐྱོང་དུ་འདེམས་ཐོན་བྱུང་བའི་གསལ་བསྒྲགས་བསྐྱངས་གནང་སོང་། དང་པོ། སྤེན་པ་ཚེ་རིང་། ཕ་ཡུལ་མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། འོས་ཐོབ་གྲངས་34324། གཉིས་པ་དེ་ལ་ཡ་དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། འོས་28907། འོས་བསྡུ་དེབ་སྐྱེལ་གནང་མཁན་83180བྱུང་བའི་ཁྲོད་ནས། འོས་འཕེན་པ་63991གིས་དངོས་གཞིའི་འོས་བསྡུའི་ལས་རིམ་ནང་ལྷན་ཞུགས་གནང་བ་དེ་ནི་བརྒྱ་ཆ་72.2དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་འོས་བསྡུའི་ལས་རིམ་ནང་མཉམ་ཞུགས་ཀྱི་བརྒྱ་ཆ་མཐོ་ཤོས་ཤིག་ཡིན་སྐོར་འགྲེལ་བརྗོད་གནང་སོང་ལ། ཁྱོན་སྤྱི་འཐུས་45ནས་གསར་པ་18ཕེབས་ཀྱི་འདུག། འདེམས་ཐོན་སྤྱི་འཐུས་དང་ད་ཅིག། གཞི་རྩའི་ད་ལན་གསལ་བསྒྲགས་བསྐྱངས་པའི་འདེམས་ཐོན་སྲིད་སྐྱོང་གི་དམ་འབུལ་དེ་བཞིན་སྤྱི་ཟླ་5པའི་ཚེས་26དང་སྤྱི་འཐུས་ཀྱི་དམ་འབུལ་དེ་བཞིན་སྤྱི་ཟླ་5པའི་ཚེས་30ཉིན་བསྐྱང་དགོས་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཀྱང་། ད་ལྟའི་དུས་སྐབས་སུ་འདེམས་ཐོན་དབུ་ཁྲིད་རྣམ་པར་དམ་བཅའ་ཕུལ་སའི་ཁྲིམས་ཞིབ་པ་ཆེ་བ་མེད་པའི་གནས་སྟངས་ཤིག་གི་འོག་ཏུ་ལུས་ཡོད་པ་དང་། དེ་ཡང་སྤྱི་ཟླ་5པའི་ཚེས་20ཉིན་བསྐྱང་རྒྱུའི་གྲོས་ཚོགས་ནས་དཀའ་ངལ་དེ་སེལ་ཐུབ་པའི་རེ་བ་ཞིག་ཡོད་ཀྱང་། ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེས་ཛ་དྲག་གི་དུས་དེར་དེ་ཡང་བསྐྱང་ཐུབ་མིན་སྔོན་དཔག་མི་ཐུབ་པ་ཞིག་ཏུ་གྱུར་ཡོད་སྟབས། འདེམས་ཐོན་དབུ་ཁྲིད་རྣམ་པས་མཛད་ཁུར་དམ་འབུལ་གྱི་གནད་དོན་ཐད་དབུས་འོས་བསྡུ་འགན་འཛིན་མཆོག་ལ་བཀའ་འདྲི་ཞུས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་པའི་དམངས་གཙོ་འདུག་སེ་མར་གསོལ་རས་གནང་ཡོད་རེད། འདིའི་མཇུག་སྐྱོང་འདི་གས་དེ་ཡང་ད་ག་འདྲ་འབྲེལ་ཡོད་ལས་འཛིན་སོ་སོས་ཀྱིས་ཏན་ཏན་ཐུགས་ཁུར་ཚ་བ་གནང་གི་རེད་བསམ་པའི་ངའི་རེ་བ་འདུག། དེ་རིང་གཞན་ཡང་སྤྱི་ཁྱབ་འོས་བསྡུ་འགན་འཛིན་མཆོག་ལ་ད་ལྟའི་དུས་སྐབས་སུ་བོད་མི་མང་སྤྱི་འཐུས་ཚོགས་གཙོ་རྩ་དགོངས་ཞུས་ཟིན་པའི་དུས་ཤིག་ཡིན་དུས། བཅའ་ཁྲིམས་དོན་ཚན་45པའི་ནང་གསེས་ལྔ་པ་གཞིར་བཟུང་སྤྱི་ཟླ་5པའི་ཚེས་20ཉིན་གྱི་གྲོས་ཚོགས་མ་བསྐྱངས་གོང་ཚོགས་གཙོ་འོས་འདེམས་གནང་གི་ཡོད་མེད་བཀའ་འདྲི་ཞུས་སྐབས། གལ་ཏེ་སྤྱི་འཐུས་ལྷན་ཚོགས་ནས་བཀའ་འགུག་གནང་ཚེ་དབུས་འོས་བསྡུ་ལས་ཁང་གྲ་སྒྲིག་ཨང་གསར་ཡིན་སྐོར་ཡང་གསུང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།